སྙིང་ཉེ་བའི་གཅེས་ཕྲུག་ཚོ། མི་ལོ་30་ཡར་སྔོན་དུ་ཇ་རྩེ་གོམ་རྩེ་ལས་འགྲོ་མི་ཤེས་པའི་ཁྱེད་ཅག་གནས་འདིར་ཕེབས་དུས། སློབ་གྲྭ་འདི་ཡང་བཙུགས་མ་ཐག་པ་ཡིན་པས་དཀའ་ངལ་མང་པོ་ཞིག་གི་ཀློང་ལ་ཁྱེད་ཅག་གི་གོམ་འགྲོས་ཇི་བཞིན་གོག་མ་ལངས་ཀྱིས་བགྲོད་བཞིན་ཡོད། འོན་ཀྱང་ཐེན་ནན་གྲོང་ཁྱེར་མི་དམངས་སྲིད་གཞུང་དང་སློབ་གསོ་ཅུས་ཀྱི་བླ་མེད་རྒྱབ་སྐྱོར་དང་འགྲོགས་ནས་ང་ཚོས་འབད་བརྩོན་ལྷོད་མེད་དང་བཅས་འབད་པ་བྱས་པའི་འབྲས་བུར། ང་ཚོ་བྱིས་སྐྱོང་གླིང་དག་གི་སློབ་གསོས་རེབ་གོང་ས་ཁུལ་དང་ས་ཁུལ་གཞན་མང་པོ་ཞིག་ལ་བག་ཆགས་ཡག་པོ་ཞིག་འཇོག་ཐུབ་ཡོད་པས། ཞིང་ཆེན་ཕྱི་ནང་གི་ང་ཚོ་སློབ་གྲྭའི་ནང་སློབ་གྲྭ་མང་པོ་དགེ་རྒན་སློབ་སྦྱོང་ལ་ཕེབས་མྱོང་ཡོད། ང་རང་ཡང་ཞིང་ཆེན་ཕྱི་ནང་གི་སློབ་གྲྭ་མང་པོ་སོང་ནས་འཆད་ཁྲིད་དང་ཟབ་སྦྱོང་རབ་དང་རིམ་པར་བྱས་མྱོང་། མིག་མཐོང་ལག་ཟིན་གྱི་གྲུབ་འབྲས་འདི་དང་རྒྱལ་ཁའི་ཁྲོད་ནས་དེ་རིང་ཁྱོད་ཅག་སློབ་མཐར་ཕྱིན་པའི་མཛད་སྒོ་འཚོགས་ཀྱིན་ཡོད། ཐོག་མར་སློབ་གྲྭ་འདིར་སློབ་མ་60་དང་དགེ་རྒན་བཞི་ལས་མེད། ད་སྐབས་སློབ་མ་600་ཉེ་བ་དང་ལས་བྱེད་50་ཉེ་བ་ཡོད། ད་ལོ་མཐར་ཕྱིན་སློབ་མ་201་ཡོད། འདས་པའི་ལོ་ཟླའི་དཀའ་ཁག་གི་གྲུབ་འབྲས་ཁྲོད་ན་གཡུར་དུ་ཟ་བའི་འབྲས་བཟང་ཡོད། བོད་ཁམས་ལ་མིག་གིས་མཐོང་ནུས་པའི་གྲུབ་འབྲས་ཀྱི་ལེགས་སྐྱེས་ཕུལ་ཡོད། ང་ཚོའི་ལོ་རྒྱུས་ཁྲོད་ན་ཁྱོད་ཅག་ནར་སོན་གྱི་མཛེས་སྡུག་གི་ལོ་ཟླ་ཡོད། ང་ཚོའི་མཛའ་བརྩེ་ཡི་དཔུང་རྡང་ལ་རྒྱས་པའི་བརྩེ་བ་དྲོན་མོ་ཡོད། དེ་རིང་གི་སྐད་ཆ་འདི་དག་ལ་ཁྱོད་ཅག་གིས་ཉན་མི་ཤེས་པས། ངས་ཁྱོད་ཚོ་ཕ་མ་དག་ལ་ཅི་ཁའི་རེ་བ་དང་བཅོལ་གདམ་ཅུང་ཟད་བྱེད་འདོད། ཁྱོད་ཅག་རྣམས་ཀྱིས་གསུང་བར་ཤོག་སྙིང་ཉེ་བའི་ཁྱིམ་བདག་ལྷན་རྒྱས། ཁྱོད་ཅག་གི་དཔྲལ་བའི་མིག་དང་ཁོག་གི་སྙིང་ལྟ་བུའི་གཅེས་ཕྲུག་དག་ང་ཚོའི་སློབ་གྲྭར་བསྐྱལ་ནས་དེ་རིང་བཀྲ་ཤིས་བདེ་ལེགས་ངང་སློབ་མཐར་ཕྱིན་པར་རྟེན་འབྲེལ་སྙིང་ནས་ཞུ་རྒྱུ་ཡིན། མི་ཚེའི་ནང་བརྒྱུད་དགོས་པའི་བསླབ་གནས་ཆེས་ཐོག་མ་མཐར་ཕྱིན་པ་འདི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཕ་མ་ཞིག་ལ་མཚོན་ན་བུ་ཕྲུག་མངལ་དུ་ཆགས་པ་ནས་ནར་མ་སོན་བར་དུ་གང་ལེགས་སྐྱོང་དགོས་པའི་འགན་ཁུར་ཡོད། དུས་རབས་ཀྱི་འཕེལ་འགྲོས་ཤིན་ཏུ་མགྱོགས་པའི་སྐབས་འདིར་བྱིས་པ་སྐྱོང་བའི་འགན་འདི་ཁྱིམ་བདག་རང་ག་བ་ཞིག་གིས་ཐེག་དཀའ་བའི་ཚོད་དུ་ཡོད། དོན་དམ་བཤད་ན་མང་པོ་ཞིག་གིས་བྱིས་པར་གཅེས་ཙམ་བྱེད་ཤེས་པ་ལས་སྐྱོང་མ་ཤེས་པར་ལུས་ཡོད་པས། ང་ཚོས་སློབ་གྲྭའི་ངོས་ནས་ཁྱིམ་བདག་ཚོགས་འདུ་རབ་དང་རིམ་པར་འཚོགས་ནས་མང་པོ་ཞིག་ལབ་ཟིན་པ་ལྟར་དེ་རིང་འདིར་བསྐྱར་ཟློས་མི་བྱེད། ང་ཚོ་མདུན་དུ་ཡོད་པའི་གཅེས་ཕྲུག་འདི་ཚོ་མི་ཚེའི་ལ་མོའི་ཁྲོད་ཀྱི་སྐས་རིམ་དང་པོ་སྟེ་བྱིས་སྐྱོང་གླིང་ནས་མཐར་ཕྱིན་པ་རེད། ང་ཚོས་རྟེན་འབྲེལ་རང་བཞིན་གྱིས་འདི་དག་ལ་འབུམ་རམས་པའི་ལྭ་བ་གྱོན་དུ་བཅུག་ནས་མཐར་ཕྱིན་མཛད་སྒོ་འདི་འཚོགས་པ་ཡིན། འབུམ་རམས་པའི་བསླབ་གནས་ནི་སློབ་གསོའི་སྐས་རིམ་ཁྲོད་ཀྱི་བསླབ་གནས་ཆེས་མཐོ་ཤོས་དེ་ཡིན། ཕ་མ་ཚང་མ་བསླབ་གནས་འདིར་དགའ་ཞིང་རང་རང་གི་གཅེས་ཕྲུག་དག་ཀྱང་བསླབ་གནས་འདིར་སོན་ཐུབ་ན་ཅི་འདྲའི་བསོད་ནམས་ཆེ་བ་ལའང་སྙམ་པའི་ཚོར་བ་ཞིག་ཅིས་ཀྱང་ཡོད་ངེས། འོན་ཀྱང་གཅེས་ཕྲུག་འདི་དག་བསླབ་གནས་དེར་ཐོན་དགོས་ན་ཕ་མ་རང་ཉིད་ལའང་རང་རྟོགས་ཀྱི་འདུ་ཤེས་ལེགས་པོ་ཞིག་དགོས། ཀུན་དང་མཐུན་པའི་སྤྱོད་པ་ཡག་པོ་ཞིག་དགོས། རང་ཉིད་ལ་སློབ་སྦྱོང་གི་འདུན་པ་བླ་ན་མེད་པ་ཞིག་ཡོད་དགོས། ཕ་མ་བཟང་བོའི་བུ་ཕྲུག་དང་དགེ་རྒན་བཟང་བོའི་དགེ་ཕྲུག་ཟེར་བ་བཞིན། ཕ་མའི་ཀུན་སྤྱོད་ཇི་ལྟར་ལེགས་ན་བྱིས་པ་དེ་ལྟར་ལེགས་པོ་ཞིག་འཁྱོངས་ངེས་པས། ཁྱེད་ཅག་གིས་རང་རང་གི་སྤྱོད་པར་བདག་གཅེས་དང་བཅས་ཏེ་སྙིང་ཉེ་བའི་གཅེས་ཕྲུག་འདི་དག་ལེགས་པོར་སྐྱོངས་དང་། ཁྱོད་ཅག་ལ་རང་བདག་རང་གཅེས་ཀྱི་འདུ་ཤེས་ཡོད་ན་གཅེས་ཕྲུག་འདི་ཚོར་འཇོན་ཐང་དང་ནུས་པ་ཡོད། ཕུགས་བསམ་དང་དམིགས་ཡུལ་ཡོད་ཚད་ཇི་བཞིན་འགྲུབ་པའི་ཤེས་རབ་ཀྱི་རྩལ་དང་བརྩོན་འགྲུས་ཀྱི་ངར་ཡོད། ཁོང་ཚོར་རང་རང་གི་ཕ་མ་ཚོས་གོ་སྐབས་ཇི་ལྟར་ལེགས་པོ་སྤྲོད་ཐུབ་ན་དེ་ལྟར་ཡར་རྒྱས་དང་གྲུབ་འབྲས་ཡོད། དམིགས་བསལ་གྱིས་གཅེས་ཕྲུག་འདི་ཚོ་ནི་མ་འོངས་མེས་རྒྱལ་དང་མི་རིགས་ཀྱི་བདག་པོ་ཡིན་པས། རང་གི་ཕ་སྐད་མ་ཡིག་ལ་བྱང་ཆ་ལྡན་ཞིང་གཞན་གྱི་སྐད་ཡིག་རིག་གནས་ལ་སློབ་སྦྱོང་དང་བཅས་འབྲས་བུ་ལེགས་པོ་ལེན་ངེས་པའི་བྱིས་པ་སྐོར་ཞིག་ཏུ་སྐྱེད་སྲིང་བྱེད་རྒྱུའི་འགན་ཁུར་ཁྱོད་ཅག་ཕ་མ་ལྷན་རྒྱས་ལ་ཡོད། ཁ་སང་དེ་རིང་མང་པོ་ཞིག་གིས་ཕ་ཡུལ་འབོར་བཞིན་ཡོད། རྩྭ་ཐང་དང་རི་ཆུ་ནགས་གསུམ་ལ་འབྲེལ་ཐག་ཆད་བཞིན་ཡོད། རིག་གནས་དང་འདུ་ཤེས་ལ་གཡོ་འཁྱོམ་ཐེབས་བཞིན་ཡོད། བཀུར་འོས་པའི་ཁྱིམ་བདག་ལྷན་རྒྱས། རང་གི་ཡུལ་སྲོལ་གོམས་གཤིས་དང་སྐད་ཡིག་རིག་གནས། ཕ་ས་ཕ་ཡུལ་ལ་དགའ་བའི་བུ་རབས་ཚ་རྒྱུད་ལེགས་པོ་ཞིག་སྐྱེད་སྲིང་བྱོས་དང་། འུ་ཅག་རྒས་པའི་དུས་སུ་སྙིང་གཏམ་བཤད་ས་ཡོད། ན་བའི་དུས་སུ་གཉོར་སྐྱོང་བྱེད་མཁན་ཡོད། འཆི་བའི་དུས་སུ་མ་ཎི་འདོན་མཁན་ཡོད། སྐྱིད་དུས་རྩེ་རོགས་དགོད་རོགས་ཡོད། སྡུག་དུས་ངུ་རོགས་སྐྱོ་རོགས་ཡོད། ཐག་ཉེ་ས་ནས་བསྡད་ན་ཁ་བརྡ་གློད་མཁན་ཡོད། ཐག་རིང་ས་ནས་བསྡད་ན་ཁ་པར་གཏོང་མཁན་ཡོད། བྱིས་པ་སྐྱེད་སྲིང་བྱེད་པ་ནི་འཛམ་བུ་གླིང་དང་རྒྱལ་ཁབ་དར་རྒྱས་ཀྱི་རྩ་བ་ཡིན་པ་མ་ཟད། མི་རིགས་ཡར་རྒྱས་དང་ཁྱིམ་ཚང་འཆམ་མཐུན་གྱི་རྨང་གཞི་ཡང་ཅིས་ཀྱང་ཡིན་དགོས་ཀྱི་ཡོད་པས། འུ་ཅག་ཕ་མ་ཚོས་དཀའ་བའི་ཚེགས་དང་དཀོན་མོའི་རྒྱུ་ཡོད་ཚད་བྱིས་པ་འདི་དག་གི་ཆེད་དུ་གཏོང་ནུས་ཀྱི་ཡོད་པ་བཞིན། ཐབས་ཤེས་དང་བློས་གཏོང་མང་པོ་ཞིག་བྱེད་དགོས་ཀྱི་ཡོད་པ་ཤེས་སམ། སྙིང་ཉེ་བའི་ཕ་མ་ཚོ། འུ་ཅག་ནི་ས་ཆེན་པོར་དབང་བྱེད་རྒྱུ་མྱོང་བའི་སྤུར་རྒྱལ་བཙན་པོའི་གདུང་རྒྱུད་ཡིན། རང་ཉིད་ཇི་ལྟར་རྒུད་ཀྱང་མ་གྱུར་སེམས་ཅན་ཐམས་ཅད་བདེ་ཞིང་སྐྱིད་པར་འདོད་མཁན་གྱི་སེམས་དཔའ་ཆེན་པོའི་བུ་རབས་ཚ་རྒྱུད་ཡིན། འཛམ་གླིང་གི་ཡང་རྩེར་གནས་བཅས་པའི་མི་རིགས་ཁྱད་པར་བ་ཞིག་གི་རྗེས་རབས་པ་ཡིན། འུ་ཅག་ལ་བྱིས་པ་སྐྱོང་བའི་ཐབས་ཤེས་ཡོད་ན། བྱིས་པ་ཚོར་ཤེས་རབ་ཀྱི་རྩལ་དང་དཔའ་བོའི་གདེང་ཡོད། དགུན་གྱི་གྲང་ངར་ལ་མི་སྐྲག་ཅིང་དབྱར་གྱི་ཚ་བ་ལ་མི་འཇིགས་པའི་སྙིང་སྟོབས་དང་ཁྲག་རྒྱུན་ཡོད། དྲིན་ལ་དྲིན་དུ་ཤེས་པའི་རྣམ་རིག་ཡོད། ཅ་ལན་ཅ་ཡིས་འཇལ་བའི་ཁྲེལ་གཞུང་ཡོད། གྲོགས་དང་ནང་མིར་བྱམས་པའི་ཞུ་དག་ཡོད། ཁེ་དང་རྒྱལ་ཁ་མི་ལ་སྟེར་བའི་བཟོད་པའི་གཤིས་ཀ་ཡོད། གྱོང་དང་ཕམ་ཁ་རང་གིས་ཁུར་བའི་གཞན་གཅེས་ཀྱི་བསམ་བློའི་སློབ་གསོ་ཡོད། གཡག་གི་ཤ་ཟོས་ནས་ནས་ཀྱི་བཅུད་འཐུང་ན་ཞུ་ཐུབ་པའི་ཕོ་བ་ཡོད། བལ་རྩིད་ཀྱི་མགོ་སྦྲ་བཟོས་ནས་སློག་པའི་ལུས་དྲོད་གསོ་ནུས་པའི་ལག་རྩལ་དང་འཇོན་ཐང་ཡོད། རི་དྭགས་སྒོ་ཟོག་ཏུ་བཀུག་ནས་འབྲོང་ལ་སྣ་ལོ་སྟེར་བའི་སྐྱེད་མའི་སྟོབས་ཤུགས་ཡོད། དཀའ་བའི་དུས་སུ་ངོ་མི་ཤོར་བའི་ཁོག་དཔུང་དང་ལ་རྒྱ་ཡོད། དགའ་བའི་དུས་སུ་མགོ་འཕང་མི་མཐོ་བའི་ཁེངས་སྐྱུང་དང་ངང་རིང་གི་གཤིས་ཀ་ཡོད། བཀུར་འོས་པའི་ཁྱིམ་བདག་རྣམ་པ་ཚོ། ཁྱོད་ཚོས་གཅེས་ཕྲུག་ནོར་བུ་འདྲ་བ་འདི་དག་གི་འཇོན་ནུས་ལ་འབུར་འཇོམས་མ་བྱེད་རོགས། བསྟོད་ན་བསྟོད་ཚུལ་མི་ཤེས་པར་བུ་ཆུང་གཉའ་ལ་ཞོན་དུ་མ་འཇུག་རོགས། སྨད་ན་སྨད་ཚུལ་མི་ཤེས་པར་བུ་ཆུང་རྡོག་རྫིས་མ་གཏོང་རོགས། བདག་ཅག་གི་སྙིང་ཉེ་བའི་གཅེས་ཕྲུག་འདི་དག་ལ་རང་རྐྱ་འཕེར་བའི་མི་བུ་ཞིག་གི་འཇོན་ཐང་གནང་རོགས། མིག་མདུན་གྱི་གཅེས་ཕྲུག་འདི་དག་གི་ཁྲོད་ན་མ་འོངས་པའི་བླ་མ་དཔོན་པོ་ཡོད། བཟོ་བའི་རྒྱལ་པོ་ཡོད། རིག་གནས་ཆེ་ཆུང་མཐའ་དག་ལ་མཁས་པའི་མཛངས་མི་དང་བློ་སྤོབས་ཁྱད་དུ་འཕགས་པའི་མི་བུ་རླབས་ཆེན་ཡོད། ཕ་མ་དང་དགེ་རྒན་ལ་དགའ་བ་དང་བཀུར་ཤེས་ཤིང་། གྲོགས་པོ་དང་གྲོགས་མོར་འཆམ་པོ་དང་མཐུན་པོ་བྱས་ནས། ཕ་ཡུལ་དང་རིག་གཞུང་རྒྱལ་ཁབ་བཅས་ལ་དགའ་བའི་ཁྲེལ་གཞུང་གནང་རོགས། ང་ཚོ་ཁྱིམ་ཚང་རེ་རེ་ནི་བྱིས་པའི་སློབ་གྲྭ་ཕུལ་དུ་བྱུང་བ་རེ་རེ་ཡིན་ན། ཁྱོད་ཅག་ཕ་མ་ཚོ་ནི་བྱིས་པའི་དགེ་རྒན་ཕུལ་དུ་བྱུང་བ་རེ་རེ་ཡིན། ཕུལ་དུ་བྱུང་བའི་ཁྱིམ་ཚང་གི་བརྩེ་ལྡན་གྱི་ཕ་མ་ལྷན་རྒྱས། ཁྱོད་ཚོས་བྱིས་པ་ཚོ་མཐོང་སར་བཟའ་འཁོན་མ་བྱེད་རོགས། བྱིས་པ་ཚོ་མཐོང་སར་ཆང་དང་ཐ་མག་མ་སྤྱོད་རོགས། ཤོ་རྩེད་དང་རྒྱན་འཇོག་མ་བྱེད་རོགས། མགྱོགས་འཕྲིན་དང་འཁྱུག་དབྱིངས་ལ་མགོ་མ་འཁོར་རོགས། ཁ་བཤད་ལག་ལེན་མེད་པའི་སྟོང་བཤད་རྒྱག་མཁན་དག་གི་སྐད་ཆར་ཧ་མ་ལས་རོགས། ཁ་པར་ཁོ་ནར་བྱས་ནས་གཅེས་ཕྲུག་ཚོ་ཁེར་རྐྱང་དུ་མ་འཕེན་རོགས། ཇ་ཁ་ཆང་ཁ་ཉན་ནས་གཅེས་ཕྲུག་ཚོ་སྒོ་ལ་ཤོད་དུ་མ་འཇུག་རོགས། བརྙན་འཕྲིན་རྒྱང་འཛིན་གྱི་བདག་པོ་བུ་ཆུང་བྱས་ནས་སྐྲག་ལང་ལ་མ་གཏོང་རོགས། ཁྱོད་ཚོའི་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་ཡོད་ཚད་གཅེས་ཕྲུག་ཚོ་ནམ་ཡང་སློབ་ཁྲིད་བྱེད་པ་དང་མཚུངས། སྙིང་ཉེ་བའི་ཕ་མ་ལྷན་རྒྱས། བསམ་བློ་ཞིབ་ཏུ་གཏོང་རོགས། བྲང་ཁ་ལག་པར་བཞག་ནས་བསམ་བློ་ཞིབ་ཏུ་གཏོང་རོགས། གཅེས་ཕྲུག་ཚོ་ཕ་མའི་རྩེད་རོགས་དང་དགོད་རོགས་དགོས། གཅེས་ཕྲུག་ཚོ་ཁྱོད་ཚོའི་སྐད་ཆ་སྙན་མོ་རྣ་ཡིས་ཉན་ས་དགོས། གཤིས་ཀ་བཟང་བོར་མིག་གིས་ལྟ་ས་དགོས། ཁོང་ཚོ་ལ་ཁྱོད་ཅག་གི་ལམ་སྟོན་ཡག་པོ་ཞིག་མེད་ན། ཁོང་ཚོའི་སེམས་ནང་གི་ནོར་བུ་འདི་ཚོ་སྤྱི་ཚོགས་ཀྱི་རྒྱ་མཚོ་ཆེན་པོ་འདིའི་ནང་མགོ་བོ་ཡར་འདེགས་ཀྱི་སྟོབས་ཤུགས་ཇི་ལྟར་ཡོད་ནས། འཇོན་ཐང་ཇི་ལྟར་ཡོད་ནས། རྒྱགས་ན་གད་ནས་མོ་བ་ལས་ལྟོགས་ནས་ཤི་མཁན་མེད་པའི་དུས་རབས་འདིར། གཅེས་ཕྲུག་ཚོ་ངལ་རྩོལ་གྱི་རིན་ཐང་ཤེས་སུ་བཅུག་ནས། ཟས་རིགས་ལ་གྲོན་ཆུང་བྱེད་པའི་འདུ་ཤེས་ཡོད་པ་བྱེད་རོགས། སྐྱེ་ཁམས་དཔལ་ཡོན་གྱི་ངོ་མཚར་ཁྱད་ཆོས་བྱས་ནས། མདོ་དབུས་མཐོ་སྒང་གི་ཁོར་ཡུག་ལ་སྲུང་སྐྱོབ་ཀྱི་འདུ་ཤེས་བླ་ན་མེད་པ་དེ་སྩོལ་རོགས། ཕ་མེས་ཡང་མེས་ཀྱི་རིག་གནས་རླབས་པོ་ཆེ་དག་གི་ཁྱད་ཆོས་དང་ངོ་མཚར་ཐམས་ཅད་རུས་པའི་རྐང་ལ་ཐིམ་སུ་འཇུག་རོགས། དེང་རབས་ཚན་རྩལ་འཕེལ་རྒྱས་ཀྱི་ངོ་མཚར་དང་ཁྱད་ཆོས་ལ་ཡིད་སྨོན་སྐྱེ་རུ་བཅུག་ནས། ལག་ལེན་དང་ཞིབ་འཇུག་གི་འདུན་པ་ཡོད་པའི་བློ་གྲོས་ཀྱི་གཤོག་ཟུང་སྤྲོད་རོགས། ཤེས་བྱ་རིགས་གཅིག་གི་ཐན་ཐལ་ལྷུང་དུ་མ་འཇུག་པར། གནའ་དེང་ཟུང་འབྲེལ་གྱི་རིག་པའི་བཅུད་ཀྱིས་གསོ་རོགས་མཛོད་དང་། བུ་ཕྲུག་རང་གི་བུ་ཕྲུག་ཡག་ཅིང་ལོ་ཏོག་གཞན་གྱི་ལོ་ཏོག་ཡག་ཟེར་བ་དང་། ངན་པའི་རང་བསྟོད་དང་རུ་མའི་བུ་བསྟོད་ཟེར་བའི་གཏམ་དཔེ་བཞིན། བྱིས་པའི་སྐྱོན་དང་ཡོན་ཏན་ཡ་མ་བྲལ་བའི་སྒོ་ནས་སློབ་གསོའི་གོ་སྐབས་ལ་མཐོང་ཆེན་གནང་རོགས། རང་གི་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་མཐའ་དག་ལེགས་པོ་ཡོང་མིན་ལ་ནམ་ཡང་ཞིབ་ཀྱིས་དཔྱད་རོགས། རང་དཔེ་གཞན་སྟོན་བྱེད་པ་མི་ཆོས་ཀྱི་རྩ་བ་ཡིན་ན། ཕ་མ་བཀའ་དྲིན་ཅན་ཁྱེད་ཅག་གིས་གཅེས་ཕྲུག་འདི་དག་ལ་ཞིམ་པོའི་ཟས་དང་མཛེས་པའི་གོས་གྱོན་དུ་བཅུག་པ་ཁོ་ནས་ག་ལ་ཆོག། སྒྲིག་གཞི་དང་གོ་རིམ་ཡོད་པའི་ཁྱིམ་ཚང་ཞིག་ནས་བྱིས་པ་ཀུན་མཐུན་ཞིག་སྐྱེད་སྲིང་བྱེད་རོགས། བདག་ཅག་གི་སྙིང་ཉེ་བའི་གཅེས་ཕྲུག་ཚོ་ཕ་མ་ལྷན་རྒྱས་ཁྱོད་ཅག་གིས་གོ་ཨེ་སོང་། སློབ་གསོ་ནི་མི་རིགས་ཀྱི་རྣམ་ཤེས་ལ་ངར་ཤུགས་ལྡན་མཁན་གྱི་རིག་གཞུང་བླ་མེད་དེ་དང་། རྒྱུ་འབྲས་དང་དཔྱོད་ཤེས་ཀྱི་བློ་མིག་སྩོལ་བའི་མཁའ་ཡི་ཉི་ཟླ་ལྟ་བུ་ཡིན་ན། ཁྱོད་ཅག་ནི་སློབ་གསོའི་གདུང་མ་འདེགས་མཁན་གྱི་གྱད་མི་དེ་བྱེད་དགོས། སློབ་གསོའི་མུ་གེ་སྐྱོབ་མཁན་གྱི་མགོན་མེད་ཟས་སྦྱིན་དང་ཚོང་དཔོན་ནོར་བཟང་ལྟ་བུ་བྱེད་དགོས། དེ་ལྟར་བྱེད་ཐུབ་ན། ད་གཟོད་བདག་ཅག་གི་སྙིང་ཉེ་བའི་གཅེས་ཕྲུག་འདི་དག་འཛམ་གླིང་གི་ཡང་རྩེ་ནས་འོད་དུ་འཚེར་བའི་ཐོ་རངས་ཀྱི་སྐར་ཆེན་རེ་རེར་འགྱུར་ངེས། ཕུགས་བསམ་གྱི་ཞིང་ས་ཆེན་པོ་དང་བརྩོན་འགྲུས་ཀྱི་ས་བོན་སྣ་ཚོགས་འདེབས་མཁན་གྱི་མི་སྣ་ཁྱད་པར་བ་རེ་རེ་ཡིན་ངེས། ཁོང་ཚོའི་རིག་པ་ལ་བཟང་ངན་ཡོད་སྲིད་པ་ཆོས་ཉིད་ཡིན་ཡང་། གོ་སྐབས་སྣ་ཚོགས་སྤྲོད་པར་ཁྱད་པར་ཡོད་མི་ཆོག་པས། ཁོང་ཅག་ལ་ལྟ་ལུགས་གཅིག་ལ་མཐོང་ལུགས་མི་འདྲ་བའི་མིག་དབང་སྤྲོད་རོགས། ཁོང་ཅག་ལ་སྙིང་ནས་གཅེས་ན། རྒྱལ་ཁམས་ལ་མིག་གིས་ལྟ་རུ་ཅིག་དང་། ས་ཆེན་པོ་རྐང་བས་གནོན་དུ་ཅིག་དང་། རང་བྱུང་ཁམས་ཆེན་པོའི་མཛེས་སྡུག་ལ་ལོངས་སུ་སྤྱོད་དུ་ཅིག་དང་། དཔེ་ཀློག་ཚེ་ནོམ་དུ་བསམ་དུ་ཅིག་དང་། མདོར་ན། ཁྱོད་ཅག་གི་ཁ་ཡི་ལེགས་བཤད་ཀྱིས་སེམས་པ་གསོ་ཞོར། ལག་གི་འཇོན་ཐང་གིས་བློ་སྒོ་འབྱེད་ཞོར། ལུས་ངག་ཡིད་གསུམ་གྱི་བྱ་སྤྱོད་མཐའ་དག་ལ་ཡིད་སྨོན་དང་སློབ་སྦྱོང་བྱེད་དུ་ཅིག་དང་། གཅེས་ཕྲུག་ཚོའི་བློ་ཕུགས་ནི་གསང་བའི་མཛོད་ཆེན་ཞིག་ཡིན་པས། ཁྱོད་ཅག་གི་བླ་ན་མེད་པའི་ཐབས་ཤེས་ཀྱིས་མཛོད་སྒོ་རེ་རེ་བཞིན་ཕྱེས་དང་། ཁོང་ཚོ་ནི་མ་འོངས་པར་ས་གཞི་འདི་རྐང་བས་མནན་ནས། ནམ་མཁའ་འདི་ཤེད་ཀྱིས་འདེགས་ནུས་པའི་མི་སྣ་ཁྱད་པར་བ་ཏག་ཏག་ཡིན། བདག་ཅག་གི་སྙིང་ནས་བརྩེ་བའི་གཅེས་ཕྲུག་ཚོའི་ཕ་མ་ལྷན་རྒྱས། དེ་རིང་སྙིང་ཉེ་བ་འདི་དག་དང་ཁ་འབྲལ་ལ་རན་དུས། ངས་ཁྱོད་ཅག་ལ་རེ་བ་འདི་དག་ནན་གྱིས་བྱས་པ་ཡིན། སླད་མར་གཅེས་ཕྲུག་ཚོ་ཁྱིམ་ཚང་རེ་རེར་བརྩེ་བའི་སློབ་གསོ་ཁྱེར་ཞིང་། དྲིན་ཆེན་གྱི་ཕ་མ་དག་གི་གང་བསམ་འབད་པ་བཞིན་འགྲུབ་པའི་བཀྲ་ཤིས་སྨོན་འདུན་སྙིང་ནས་ཞུ། སྙིང་ཉེ་བའི་གཅེས་ཕྲུག་ཚོ་གར་སོང་ས་ནས་ཁ་ལས་དགེ་ཞིང་། གར་བསྡད་ཡུལ་ནས་ཡོད་ཚད་འགྲུབ་པའི་བཀྲ་ཤིས་སྨོན་འདུན་སྙིང་ནས་ཞུ། བདེ་མོ་བྱོས། བདེ་མོ་བྱོས། སླད་མར་ཤེས་རིག་གི་ཐེམ་སྐས་རེ་རེའི་སྟེང་ནས་ཁྱོད་ཚོས་བླངས་པའི་རྒྱལ་ཁའི་ལོངས་སྤྱོད་ལ་ང་ཚོས་མཉམ་དུ་རོལ་ཆོག་བདེ་མོ་བྱོས། གནམ་གྱིས་སྲུང་རྒྱུ་བྱོས། སྙིང་ཉེ་བའི་གཅེས་ཕྲུག་ལྷན་རྒྱས། གནམ་གྱིས་སྲུང་རྒྱུ་བྱོས། བདེ་མོ་བྱོས། བཀུར་འོས་པའི་ཁྱིམ་བདག་དང་བདག་གི་དགེ་གྲོགས་ལྷན་རྒྱས། བཀའ་དྲིན་ཆེ།